རྣམ་རྒྱལ་ལགས་ཐུགས་རྗེ་ཆེ། གཟིགས་མོ་གཟིགས་མཁན་དང་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས། ཁ་སང་རེས་གཟའ་པ་སངས་ཉིན་ནོ་བེལ་གཟེངས་རྟགས་ཚོགས་ཆུང་གིས་ལོ་འདིའི་ཞི་བདེ་གཟེངས་རྟགས་འདི་རྒྱ་ནག་གཞུང་གིས་བཙོན་འཇུག་བྱེད་བཞིན་པའི་རྩོམ་པ་པོ་དང་དམངས་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པོ་ལ་ཕུལ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་སྐུ་ཞབས་ལིའུ་ཞའོ་པོའི་བཟའ་ཟླ་ལིའུ་ཞའེ་བཙོན་ཁང་ནང་ཁོང་དང་ཐུག་འཕྲད་ཀྱི་གནས་ཚུལ་འདི་བཤད་པའི་རྗེས་ལ། སྐུ་ཞབས་ལིའུ་ཞའོ་པོ་གིས་ཞི་བདེའི་གཟེངས་རྟགས་འདི་ནི་པེ་ཅིན་དམངས་གཙོའི་ལས་འགུལ་ནང་འདས་གྲོངས་སོང་བ་ཚོ་འབུལ་རྒྱུ་ཡིན་ཅེས་གསུངས་པ་མ་ཟད། ཡང་ཁོང་གིས་རྒྱ་ནག་ནང་དམངས་གཙོའི་ལམ་ལུགས་འཛུགས་ཆེད་མུ་མཐུད་འཐབ་རྩོད་བྱེད་རྒྱུའི་ཆོད་སེམས་ཡོད་པ་གསུངས་འདུག་ད་རིང་ལས་རིམ་འདིའི་ནང་སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཐོབ་པའི་དོན་སྙིང་སྐོར་ལ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་རྒྱུ་ཡིན། ཚེ་བརྟན་དབང་ཕྱུག་ལགས། ད་རེས་སྐུ་ཞབས་ལིའུ་ཞའོ་པོ་ལ་2010ལོའི་ཞི་བདེ་གཟེངས་རྟགས་དེ་ཐོབ་པ་རེད། ཁོ་རང་མི་དམིགས་བསལ་ཞིག་ཡིན་པ་ད་ཕལ་ཆེར་ཤེས་མ་དགོས་པ་ཞིག་ཆགས་ཀྱི་འདུག་ཡིན་ན་ཡང་ད་རྒྱ་ནག་ནང་ལ་ཅིག་དམངས་གཙོ་དོན་གཉེར་བ་མང་པོ་ཡོད་པའི་ནང་ནས་ཁོ་རང་གི་དམིགས་བསལ་ཁྱད་ཆོས་ག་རེ་ཡིན་ན། ད་སྐུ་ཞབས་ལིའུ་ཞའོ་པོར་ཡང་ཁྱད་ཆོས་མང་པོ་ཞིག་འདུག་བསམ་གྱི་འདུག་མ་ཚང་འདི་ཁྱེད་རང་གསུངས་ནང་བཞིན་བྱས་བྱས་ཡིན་ན་རྒྱ་ནག་ནང་ལ་ད་དམངས་གཙོ་དོན་གཉེར་བ་མང་པོ་ཅིག་ཡིན་ན་ཕྱི་རྒྱལ་སླེབས་བསྡད་ཡོད་རེད། ཁག་ཅིག་ཡིན་ན་རྒྱ་ནག་ནང་ལོགས་ལ་བསྡད་པ་ཅིག་ཡོད་རེད། ད་འདི་ནང་ནས་ཅིག་གི་མདོར་བསྡུས་རེ་ཞུས་པ་ཡིན་ན། ད་ང་རང་རང་སྒེར་གྱི་ལྟ་སྟངས་ནས་བྱས་པ་ཡིན་ན། ཕལ་ཆེར་སྐུ་ཞབས་ལིའུ་ཞའོ་པོ་གི་ད་ཁོ་རང་གི་ཁྱད་ཆོས་གཙོ་བོ་དེ་ཡིན་ན་རྩོམ་འབྲི་བྱེད་མཁན་ཅིག་རེད། རྩོམ་འབྲི་བྱེད་མཁན་ཅིག་ཡིན་མ་ཟད་ཡིན་ན་ད་རྩོམ་མང་པོ་ཞེ་པོ་ཅིག་བྲིས་ཡོད་ཙམ་པ། ཁོ་རང་གི་རྩོམ་དེ་ཚོའི་ནང་དོན་དེ་ཚོ་བལྟས་པ་ཡིན་ན། ཕྱོགས་གཅིག་ནས་ཡིན་ན་ཁོ་རང་གིས་ད་རྒྱ་ནག་ནང་དམངས་གཙོ་ག་འདྲས་ཤིག་དགོས་ཀྱི་ཡོད་མེད། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་པའི་དགོས་པ་དང་། རྒྱ་ནག་གི་སྤྱི་ཚོགས་དང་ཆབ་སྲིད་ལམ་ལུགས་ལ་འགྱུར་ལྡོག་གཏང་དགོས་ཀྱི་ཡོད་པའི་བསམ་བློ་དེ་ཡིན་ན་ད་ཕྱོགས་མང་པོ་ཞིག་ནས་ཁོ་རང་གིས་བསམ་བློ་བཏང་བྱས། བསམ་བློ་དེ་ཡིན་ན་ད་ཕལ་ཆེར་ཅིག་འདས་པའི་ལོ་30ཙམ་ནང་ལོགས་ལ་ཡ། ཕྱོགས་གཅིག་ནས་ག་ལེ་ག་ལེ་འགྱུར་ལྡོག་བྱས་བྱས་ད་ག་ཚོད་རེད་ཅིག་ཡོད་པ་གང་ཞིག་ལ་ཡ། ཡིན་ནའི་རྩ་བ་དེ་ཁོ་རང་གི་རྩ་འཛིན་འཛིན་ས་དེ་ཡིན་ན་ད་ག་ད་འགྱུར་ལྡོག་མེད་པ་བྱས་བྱས་ཡིན་ན། རྒྱ་ནག་ད་མཚམས་མཚམས་དཔལ་འབྱོར་དཀའ་ངལ་དང་རྒྱ་ནག་ཟང་ཟིང་ཡོད་པའི་སྐབས་ཡིན་ནའི་རེད། ཡང་ད་རེས་ཁ་སང་ད་རྒྱ་ནག་ད་དཔལ་འབྱོར་ཞེ་པོ་ཅིག་ཡར་ཕྱིན་བྱས་ད་རྒྱ་ནག་ཞེ་པོ་ཅིག་ཡག་པོ་འདུག་ཟེར་བ་རེད་བ། དེ་དུས་ཡིན་ནའི་རེད། ག་དུས་ཡིན་ནའི་ཁོ་རང་རྩ་འཛིན་དེ་ལ་འགྱུར་ལྡོག་མེད་པ་བྱས་ཡིན་ན་ཅིག་བཤད་ཡག་དེ་དང་། ཡང་ཕྱོགས་གཞན་པ་གཅིག་ནས་ད་ཁོ་རང་གཞན་པ་མང་པོ་ཞིག་དང་མ་འདྲ་ཡིན་ན། ག་རེ་ཡིན་ནའི་ལས་ཀ་ཞི་བདེའི་ངང་ནས་བྱེད་ཡག་དང་། དེ་མ་ཟད་ཡིན་ན་ཨ་ནི་ཁོ་རང་གི་གཙོ་བོ་དེ་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་ནང་ལོགས་བསྒྱུར་བཅོས་འགྲོ་ཡག་དེ་ཚོ་ཚང་མ་ལོག་ཡིན་ན། ད་ཅིག་མིའི་ནང་ལོགས་ལ་ཡ་བགྲོ་གླེང་དང་ཨ་ནི་ག་ལེ་ག་ལེ་འགྱུར་ལྡོག་བཏང་ཡག་དེ་ཡིན་ན་ཁོ་རང་ད་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་པ་དེ་འདྲ་སོགས་པའི་ད་ག་ད་ཨ་ནི་ད་ལྟ་བར་དུ་ད་རྒྱ་ནག་གཞུང་གི་སྐྱོན་བརྗོད་དང་ཉེན་ཁ་དང་ཁོ་རང་བཙོན་ཁང་ལ་ཐེངས་མ་གསུམ་ཕྱིན་ཚར་བ་རེད། དེ་འདྲ་སོང་ཙང་ཁོ་རང་ཁྱད་ཆོས་འདི་བསྡད་ཡོད་པའི་བཟོ་འདྲ་འདུག་ལ། ཁོ་རང་ད་བོད་པའི་གི་གནད་དོན་ཐོག་ལ་ཅིག་དོ་སྣང་ཆེན་པོ་ཡོད་མཁན་གྱི་མི་ཞིག་མ་རེད་པས། རེད་རེད། ད་བོད་ཀྱི་གནད་དོན་ཐོག་ལ་ཁོ་རང་དོ་སྣང་ཆེན་པོ་ཞེ་དྲག་རེད། ད་སྔ་མོ་ནས་ཅིག་བོད་སྐོར་ལ་ཡ་རྩོམ་མེད་མང་པོ་ཞིག་བྲིས་ཡོད་རེད་ལ། འདི་ག་འདི་དམིགས་བསལ་ཡིན་ན་ངས་ཅིག་ག་རེ་མཐོང་སོང་ཟེར་ན། ད་ལོ་གཉིས་གོང་ལ་ཡ་བོད་ལ་ཡ་ཅིག་གི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དང་དེ་འདྲ་མང་པོ་ཞེ་པོ་བྱུང་པའི་སྐབས་ཡིན་ན། ད་གཙོ་བོ་ཝང་ལི་ཞུང་གིས་ཁོ་རང་གིས་གཙོ་བོ་བྱས་བྱས་ཡིན་ན། ད་ཤེས་ཡོན་ཅན་བཅུ་གྲངས་ཅིག་གིས་ད་ག་ད་རྒྱ་ནག་ལ་ཡ་ཕུལ་ཡག་ཡི་གེ་ཅིག་བྲིས་སོང་ང་། དེ་བྲིས་པའི་སྐབས་ཡིན་ན། སྐུ་ཞབས་ལིའུ་ཞའོ་པོ་འདི་ནང་ལ་ཡ་ས་ཡིག་བཀོད་མཁན་ཡིན་པ་མ་ཟད་ཡིན་ན། ད་ཕལ་ཆེར་ཝང་ལི་ཞུང་གི་རྗེས་ད་ག་ཕལ་ཆེར་བཀོད་མཁན་ཨང་གཉིས་པ་དེ་དང་ཕལ་ཆེར་འདི་བྲིས་ཡག་ལ་ཡ་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་མ་ཟད་དཔེར་ན་ཆ་བཞག་ན་ད་རིང་ད་སྐུ་ཞབས་ལིའུ་ཞའོ་པོ་ལ་ཡ་ཞི་བདེའི་བྱ་དགའ་དེ་ཐོབ་པའི་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན། ཁོ་རང་གི་སྐུ་ཟླ་ལིའུ་ཤ་གིས་ད་དོ་བ་ལ་མི་མང་པོ་ཅིག་ལ་ཐུགས་རྗེ་གནང་ལབ་པའི་དཀྱིལ་ནས་དམིགས་བསལ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཚན་འདོན་བྱས་བྱས་པ་དེ་ནས་ཁོ་རང་ཉིད་ཀྱི་ད་སྒེར་དང་སྤྱིར་བཏང་ཁོ་རང་ནས་རྒྱ་ནག་གི་ཆབ་སྲིད་ཀྱི་ད་བོད་ལ་འཛིན་སྟངས་དང་གང་ཅིའི་ཐད་ནས་ཡིན་ན་ད་བོད་ལ་དོ་སྣང་དང་བོད་ལ་ཡ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཡ་སྐྱོན་བརྗོད་བྱེད་མཁན་ཅིག་རེད། ད་ད་ལྟ་རྒྱ་ནག་གི་རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་གལ་ཆེ་ཤོས་ཐོབ་མཁན་མི་དེ་བཙོན་ཁང་ནང་བཅུག་ཡོད་རེད། དེ་འདྲའི་ཡོང་དུས་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་དང་ཅིག་དམངས་གཙོའི་རང་དབང་དེ་ལ་འགལ་ཟླ་ཅིག་མཚོན་གྱི་ཡོད་མ་རེད་པས། རེད་དང་། ད་འདི་འགལ་ཟླ་རེ་ཞེ་པོ་ཆགས་ཀྱི་འདུག་ཨང་། ཅིག་གིས་ད་དོ་བ་ལ་གནས་ཚུལ་མང་པོ་ཅིག་ཡང་དཔལ་འབྱོར་མང་པོ་ཅིག་གིས་དེ་བཤད་ཤག་ད་མ་ཚང་རྒྱ་ནག་གི་གཞུང་གིས་ཅིག་གིས་འདི་དམངས་གཙོའི་འདི་དོན་གཉེར་བ་བཙོན་ཁང་བཅུག་ཟེར་དུས་གསར་པ་ག་གེ་མ་རེད་པ། ད་ཡིན་ནའི་ལས་ད་ད་རིང་ད་ཞི་བདེའི་གཟེངས་རྟགས་ལེན་མཁན་གྱི་ཨ་ནི་མི་གཅིག་ཡིན་ན་ད་བཙོན་ཁང་ནང་ལ་ཡ་བཅུག་བྱས་བསྡད་ཟེར་ཙམ་པ་འཛམ་བུ་གླིང་སྒང་ད་དེ་དངོས་གནས་ཁྱད་མཚར་ཞེ་པོ་ཆགས་རེད། འདི་ནས་ཡིན་ན་གནས་ཚུལ་ཆེ་ཅིག་ག་རེ་ཟེར་འགལ་ཟླ་ཅིག་ད་ཁྱེད་རང་གསུང་དུས་འགལ་ཟླ་གསུང་དུས་ཆེ་འགལ་ཟླ་ག་རེ་འདུག་ཟེར་ན། ད་དེ་རིང་ཁ་སང་ནི་རྒྱ་ནག་དཔལ་འབྱོར་དངོས་གནས་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད། འཛམ་བུ་གླིང་ནང་ལོགས་ད་ཆེ་ཤོས་ཨང་གཉིས་པ་ཆགས་ཤག་ཟེར་གྱི་ཡོད་རེད། བྱས་ཙང་ཀ་བར་སྐབས་གཅིག་ལ་ཡ་རྒྱ་ནག་ནང་ལོགས་ཡིན་ནའི་རེད། ཕྱིའི་རྒྱལ་ཁབ་ལ་ཡིན་ནའི་རེད། གཅིག་དངོས་གནས་ད་སྔ་མོ་ཡིན་ན་ད་དམངས་གཙོའི་རྒྱལ་ཁབ་དང་མ་རྩ་རིང་ལུགས་རྒྱལ་ཁབ་སོགས་རེད། ད་དེ་ཚོ་ཡིན་ན་སྤྱི་ཚོགས་རིང་ལུགས་དང་དམར་པོའི་རྒྱལ་ཁབ་ལ་ཡག་ཡོད་ཤག་བྱེད་ཀྱི་ཡོད་རེད་པ། ད་དེ་རིང་ཁ་སང་རྒྱ་ནག་ཡག་པོ་ཞེ་པོ་བྱུང་དུས་དཔལ་འབྱོར་ད་ཡང་ཁ་ཅིག་གིས་ཨོ་དངོས་གནས་རྒྱ་ནག་གི་ཆབ་སྲིད་ལམ་ལུགས་ད་ག་ཁོ་རང་གི་ཁྱད་ཆོས་བྱས་བྱས་དཔལ་འབྱོར་ཡར་བཏང་ཐུབ་ཀྱི་མི་འདུག་གས། གཅིག་བྱས་ན་འཛམ་བུ་གླིང་ནང་ལོགས་ད་མི་ཡར་ཐོན་ཅན་རྒྱལ་ཁབ་དེ་ག་དེ་བྱེད་ཀྱི་མ་རེད། དེ་ལས་རྒྱལ་ཁབ་སྐྱོ་པོ་ད་ཡར་རྒྱས་འགྲོ་ཡ་ཐབས་ཤེས་བྱེད་མཁན་ཚོ་ར། དེ་ཚོའི་མིག་དཔེ་ལྟ་བུ་ཅིག་ཡིན་ན་ད་རྒྱ་ནག་རེ་ཆགས་ཡ་རེ་མི་འདུག་བསམ་བསམ་གི་འདི་ད་རྒྱ་ནག་ནང་ལོགས་ལ་འབོར་ཤོག་བཤད་ཅེས་བཤད་མཁན་མང་པོ་འདུག་ལ། ཕྱི་ལོགས་ལ་བཤད་མཁན་མང་པོ་འདུག་ཨང་། ད་ད་རིང་གི་འདི་ག་ཚོད་རེད། ད་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ཡིན་ན་རྒྱ་ནག་གཞུང་གི་བཙོན་ཁང་ནང་བཅུག་བཞག་པའི་མི་གཅིག་ལ་ཡ་ཕུལ་བ་འདི་ཡིན་ན་ད་ག་ཚོད་རེད། རྒྱ་ནག་ནང་ལོགས་ཀྱི་ད་ལྟ་ག་ཚད་མང་པོ་ཅིག་དཔལ་འབྱོར་དང་ཡར་རྒྱས་ག་ཚད་ཡོད་ན་ལས་ད་དུང་རྒྱལ་ཁབ་འདི་ཆབ་སྲིད་ལམ་ལུགས་ལ་ཡ་རྩ་བའི་ཐོག་ནས་ སྐྱོན་དང་ནོར་འཁྲུལ་དང་ཅིག་གི་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ཆགས་ཡག་གི་ད་གང་ལྟར་ལམ་ཁ་དེ་འགྲོ་ཡག་ལ་ཡ་འགོག་རྐྱེན་མང་པོ་ཞེ་པོ་ཅིག་ཡོད་པ་ཅིག་མཚོན་ཐུབ་པ་དང་། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་རྒྱ་ནག་དེ་རིང་ཁ་སང་དཔལ་འབྱོར་ཡར་རྒྱས་འགྲོ་ཙམ་པ་འཛམ་བུ་གླིང་ནང་ལོགས་ད་རྦད་དེ་སྟོབས་ཤུགས་ཆེ་ཤོས་དང་དབང་ཤུགས་ཆེ་ཤོས་རྒྱལ་ཁབ་ཅིག་བྱེད་ཡག་འདོད་པ་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་གལ་སྲིད་རྒྱ་ནག་གིས་ད་དུང་འཛམ་བུ་གླིང་ནང་མི་ཚང་མ་ལོག་གིས་ད་ཡིད་ཆེས་དང་བསྟོད་ར་འབུལ་སའི་ཡིན་ན་ཞི་བདེའི་གཟེངས་རྟགས་ཀྱི་ཨ་ནི་ག་ཚོད་རེད་ཅིག་འབུལ་སའི་མི་གཅིག་ཡུལ་མི་གཅིག་ཡིན་ན་རྒྱ་ནག་བཙོན་ཁང་ནང་ཡོད་ན། ད་རྒྱ་ནག་དེ་ཡིན་ན་ཧ་ལམ་ཅིག་བྱས་པ་ཡིན་ན་ག་འདྲས་བལྟས་པ་ཡིན་ནའི་ལས་ད་ཅིག་འཛམ་གླིང་ནང་ལོགས་ལ་ཡ་མི་ཚང་མ་ལོག་གིས་ཡིད་ཆེས་བྱེད་ས་དང་དད་པ་བྱེད་ས་དང་ཡིད་སྨོན་བྱེད་ས་ཅིག་ཆགས་ཡ་ཁག་པོ་ཡིན་པ་འདི་གི་གང་ལྟར་ད་དེ་ད་རིང་གི་གནས་ཚུལ་འདི་ནས་ཞེ་པོ་ཅིག་གསལ་པོ་ཆགས་སོང་ང་། ལོ་རྒྱུས་ནང་ལ་ནོ་བེལ་གཟེངས་རྟགས་འདི་རྒྱལ་ཁབ་མང་པོའི་ཆབ་སྲིད་དང་སྤྱི་ཚོགས་ལ་འགྱུར་ལྡོག་བཏང་བའི་དཔེ་མཚོན་ཞིག་འདུག་དཔེ་མཚོན་མང་པོ་འདུག་ད་ད་ཆ་སྐུ་ཞབས་ལིའུ་ཞའོ་པོ་ལ་གཟེངས་རྟགས་ཕུལ་བ་འདིས་རྒྱ་ནག་ནང་འགྱུར་ལྡོག་འགྲོ་ཡ་ལ་ནུས་པ་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་ག་ད་ནུས་པ་ག་འདྲས་སོགས་རེད། ཅིག་ནུས་པ་ལམ་སང་ཐོན་གྱི་རེད་ཟེར་ན་ད་ངས་བྱས་ན་རྩ་བ་ཉིད་ནས་ཐོན་གྱི་མ་རེད་བསམ་གྱི་འདུག་གཅིག་བྱས་ན་འོ་འདོད་གཅིག་བྱས་ན་སྡུག་རུ་འགྲོ་འགྲོ་ཡོད་འགྲོ། ད་ལྟ་ད་རྒྱ་ནག་གཞུང་གིས་ཡིན་ན་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་པ་དེ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨ། ད་ཡིན་ན་ལས་ཀྱི་ད་གིན་ཞུས་པ་ནང་བཞིན་རེད། ཁོ་རྒྱ་ནག་ནང་ལོགས་ལ་ཡ་མ་ཚང་ཁོ་ནས་འགལ་ཟླ་ཡོད་ཡོད་པ་དེ་ད་ག་ད་སྐུ་ཞབས་ལིའུ་ཞའོ་པོ་ལ་ཡ་ཨ་ནི་གཟེངས་རྟགས་སྤྲད་པ་དེ་ད་འགལ་ཟླ་དེ་མངོན་གསལ་དོད་པོ་དང་གཅིག་བྱེད་དུས་ཙམ་པ་དེ་སྔོན་ལ་ཡིན་ན་ཕྱིའི་རྒྱལ་ཁབ་ཁག་གི་ཡིན་ནའི་ལས་ད་རྒྱ་ནག་ནང་ལོགས་ལ་ཡ་གཅིག་གི་སྐུ་ཞབས་ལིའུ་ཞའོ་པོ་ལྟ་བུའི་ཡིན་ན་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། བཅུག་བཞག་དུས་ཙམ་པ་མཚམས་མཚམས་མཐོང་ཁ་བྱས་མཚམས་མཚམས་མ་མཐོང་ཁ་བྱས་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཡིན་ནའི་རེད། རྒྱ་ནག་མི་མང་གིས་མཚམས་མཚམས་ཧ་གོ་ཁ་བྱས་ཧ་མ་གོ་ཁ་དེ་འདྲ་བྱས་བསྡད་ཀྱི་ཡོད་རེད། ད་ད་རིང་དེ་ཡིན་ན་གང་ལྟར་ལ་ཚང་མ་ལོག་གིས་ཅིག་ཧ་ལམ་ཅིག་གཡོལ་ཐབས་མེད་པ་ནང་བཞིན་འདི་འགལ་ཟླ་འབྱོར་བ། ད་རྒྱ་ནག་རྒྱལ་ཁབ་ཆེན་པོ་དེ་ག་ཆགས་པའི་སྐབས་དེ་ཡིན་ན་ད་རྒྱལ་ཁབ་འདིའི་བཙོན་ཁང་ནང་ལོགས་ལ་ཡ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཡིན་མཁན་མི་གཅིག་བཅུག་བཞག་ཡ་འདི་ཁོའི་འགལ་ཟླ་དེ་ཡིན་ན་ཧ་ལམ་ཅིག་གཡོལ་ཐབས་མེད་པ་ཆགས་དུས་ཙམ་པ་ད་ག་རང་ག་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་ཆབ་སྲིད་བསྒྱུར་བཅོས་བྱེད་ཡ་ད་འདི་ལ་ཡ་ཡིན་ན་རྒྱུན་རིང་གི་ཕན་ཐོགས་ཅིག་ཡོད་སྲིད་པ་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་ལས་རིམ་འདི་གཙོ་གཉེར་གནང་གི་རེད།